ལྷན་རྒྱས་སྐུ་ཁམས་བཟང་། མ་མཇལ་ཡུན་རིང་། ང་གཙང་ཕྲུག་ཡིན་ད། 很多家长和同学问我，这个英语啊，念的时候怎么能让它标准一点，或者是好听一点呢？ ད་ངས་བྱས་པ་ཡིན་ན་ཨིན་ཇི་ཀློག་དུས་སྒྲ་མ་དག་པ་དང་རང་གི་སྒྲ་དེ་མི་འདྲ་རེ་ཀློག་གི་འདུག་ན། དེ་གནས་ཚུལ་དེ་ག་པར་ལྷག་བསྡད་ཡོད་རེད་ཟེར་ན། ཁ་ལ་ལྷག་བསྡད་མི་འདུག་དེ་ཨམ་ཅོག་ལ་ལྷག་བསྡད་མེད་འགྲོ་བསམ་པས། གང་ཡིན་ཟེར་ན་ང་ཚོ་རྒྱ་སྐད་ཐོག་ལ་ཡ་十聋九哑ཟེར་བ། བོད་སྐད་ལ་ད་ག་རང་རང་འཚོ་བ་ནང་ལ་དོ་སྣང་ཤོག་དང་། འོན་པ་མང་ཆེ་ལྐུགས་པ་རེད། གང་ཡིན་ཟེར་ན་རང་གིས་གོ་མ་ཐུབ་པ་ཡིན་ན་རང་གིས་བཤད་པའི་སྐད་ཆ་དེ་ཆ་བཞག་ས་ཡོད་མ་རེད། བྱས་ཙང་ཨིན་ཇི་དེ་རྒྱབ་ཡོང་དུས་སྒྲ་དེ་མ་དག་པར་རྒྱབ་ཡོང་གི་འདུག་གནས་ཚུལ་དེ་ཨམ་ཅོག་ལ་ལྷག་བསྡད་མེད་འགྲོ་བསམ་པས། ད་ང་ཚོ་ཨིན་ཇིའི་ནང་ལོགས་ལ་ཡ་ཡིག་འབྲུ་ག་ཚོད་ཡོད་རེད་ཟེར་ན་ང་ཚོ་ཚང་མས་ཤེས་ཀྱི་རེད། 26ཡོད་རེད་པ། A B C D E F G H I J K L M N O P Q R S T U V W X Y Z ཟེར་བ། དེ་གས་26རེད། ཡིན་ཀྱང་དེའི་ཀློག་སྟངས་འདི་ག་ཚོད་ཡོད་རེད་ཟེར་ན། 26དེ་གས་ཡར་རུག་རུག་བཟོས་བྱས་མིང་ཚིག་ནང་ལོགས་བླུགས་པ་ཡིན་ན་ཁོའི་ཀློག་སྟངས་ཀྱི་སྒྲ་དེ་ག་ཚོད་ཡོད་རེད་ཟེར་ན་48ཡོད་རེད། ད་སློབ་གྲྭ་ཁ་ཤས་འཐོམ་འགྲོ་གི་ཡོད་རེད། 26ཟེར་གི་48ཟེར་ག་རེ་ཟེར་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ། དེ་ཟེར་ད། དེ་ཁྱེད་རང་ཚོ་ག་འདྲ་སེ་ཀློག་རེད། བརྒྱ་ཆ་100མང་ཆེ་གིས་APP ཟེར་ཀློག་རེད་པས། ཡིན་ཀྱང་ཨིན་ཇིའི་ནང་ཀློག་སྟངས་དེ་APP རྒྱུན་ཀློག་མ་རེད། ག་འདྲ་སེ་ཀློག་ཟེར་ན་app ཟེར་ཀློག་རེད། app ཟེར་ཀློག་རེད། བྱས་ཙང་དེ་ཨེ་ཆགས་འདུག་ཨ། དེ་གཉིས་གཉིས་ཕ་ཆགས་འདུག་ཨ། app ཟེར་ཀློག་རེད། བྱས་ཙང་དེའི་ཀློག་སྟངས་དེ་འདྲའི་གི་སྒྲ་དེ་ག་ཚོད་ཡོད་རེད་ཟེར་ན་48ཡོད་རེད། 48དེ་ཨིན་ཇིའི་ནང་ལོགས་ལ་ག་རེ་ཟེར་གི་རེད་ཟེར་བ་ཡིན་ན། ང་ཚོ། 48དེ་ཨིན་ཇིའི་ནང་ལོགས་ལ་ཡ་音标ཟེར་གི་རེད། 音标། བོད་སྐད་ལ་བཤད་པ་ཡིན་ན། སྒྲ་རྟགས། སྒྲ་རྟགས། སྒྲ་རྟགས་ཟེར་ན་ག་རེ་ཟེར་དགོས་ཟེར་ན་སྒྲ་དེ་སྟོན་ཡག་གི་རྟགས་མཚན་དེ་བྲིས་བཞག་ཡོད་རེད་ཟེར་བ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་སྣང་བ་བཞག་དགོས་རེད། སྒྲ་རྟགས་ཀྱི་48དེ་དང་། ཨིན་ཇིའི་ནང་གི་ཡིག་འབྲུ་26དེ་ཡང་རྦད་དེ་ལོགས་ཀ་རེད། ཀློག་སྟངས། ཁོ་ལོགས་ཀ་ཡིན་ཙང་མ་ནོར་ཡག་གི་ཆེད་དུ་ག་རེ་ཟེར་ན། གུག་རྟགས་ཨ་འདྲས་ཅིག་ནང་བླུགས་ཡོང་གི་རེད། སྐབས་རེ་ཡང་གུག་རྟགས་ཨེ་འདྲས་བཟོ་འདྲ་ནང་ལ་བླུགས་ཡོང་གི་རེད། གུག་རྟགས་སྣ་མིན་སྣ་ཚོགས་གང་ལྟར་ཁོ་གུག་རྟགས་ཅིག་ནང་ལ་ཡར་བླུགས་བཞག་འདུག་ན་ཁོའི་ཀློག་སྟངས་འདི་26དེ་དང་མི་འདྲ་ཀློག་དགོས་ཡོད་རེད་ཟེར་གྱི་ཡོད་རེད། འོ་ཡ། ད་ཨིན་ཇིའི་སྒྲ་རྟགས་48དེའི་ནང་ལོགས་ལ་ཡ། དབྱངས་ཡིག་ཟེར་གི། དབྱངས་ཡིག་ཟེར་ན་རྒྱ་སྐད་ལ་བཤད་པ་ཡིན་ན་元音ཟེར་གི། 元音། བོད་སྐད་ལ་བཤད་པ་ཡིན་ན་ཚིག་མཛོད་ནང་ལ་དབྱངས་ཡིག་ཟེར་བྲིས་ཤག་འདི་ག་ཚོད་ཡོད་རེད་ཟེར་ན་20ཐམ་པ་ཡོད་རེད། དབྱངས་ཡིག་20ཐམ་པ་གཏོང་ང་རྒྱ་སྐད་བཤད་པ་ཡིན་ན་元音། ད་ཁྱེད་རང་20ཐམ་པ་ཞིག་ད་ག་འདྲས་ཉན་ཡོད་རེད། དེ་དཀའ་ལས་ཁག་པོ་སྣང་དག་ཡོད་མ་རེད། དཀའ་ལས་ཁག་པོ་བྱས་ཡོད་མ་རེད། ཐབས་ཤེས་བཟང་པོ་བཤད་པ་ཡིན་ན་ཉན་དེ་ལས་སླ་པོ་ཡོད་རེད། དབྱངས་ཡིག་20ཐམ་པའི་ནང་ལོགས་ལ་ཡང་དབྱངས་ཡིག་ཐུང་ང་བདུན་ཡོད་རེད། རིང་ང་ག་ཚོད་ཡོད་རེད་ཟེར་ན། རིང་ང་ལྔ། དབྱངས་ཡིག་ཆ་ཆེན་རྒྱུ་བརྒྱད་ཡོད་རེད། འོ་ཡ། ད་སློབ་གྲྭ་ཁ་ཤས་མགོ་ན་ཚར་རེད། འོ་ད་བདུན་ཟེར་གི་ལྔ་ཟེར་གི་བརྒྱད་ཟེར་གི་སྣང་དག་ཡོད་མ་རེད། ཨ་ལས་ང་ཚོ་རེ་རེ་བྱས་ནས་ཁ་ལག་མ་བཟུང་ནས་ཐོག་མར་གང་གང་ཅིག་ཟ་དགོས་རེད་བ། ཨ་ལས་ཐོག་མར་དང་པོ་དེ་ཞིམ་པོ་བྱུང་ན་གཞུག་གུ་དེ་གའི་སྣང་དག་ཡོད་མ་རེད། ད་ངས་བདུན་དེ་གའི་སྦྱང་ཡག་ལ་སློབ་གྲྭ་ཚོ་ཡ་མན་ངག་ཞིག་བཟོས་བཞག་ཡོད། མན་ངག་འདུག་སྐྱོབ་ད་ག་དེ་གའི་ལམ་སང་དྲན་ཡོང་གི་རེད། ཨ་ལས་ང་ཚོ་མན་ངག་དེ་ཤེས་པ་ཞིག་ད་མན་ངག་ག་འདྲ་ཟེར་རེད་ཟེར་ན། ང་ད་སྙིང་པོ་ལབ་ཤོག་ཨ། མི་གཅིག་ཁ་གཅིག་ཁ་གཅིག་ལ་ཕོར་པ་གཅིག་ཕོར་པ་གཅིག་ནང་ལ་སྒོ་ང་གཅིག་སྒོ་ང་གཅིག་དེ་བ་རི་ཤོར། བ་རི་ཤོར་ནས་རྩེ་ལ་ཟུག་རྩེ་ལ་ཟུག་ནས་བག་ཤ་ཐེབས། འོ་ཡ། ད་རྒན་ལགས་ཀྱིས་སྒོ་ང་ཟེར་གི་ཕོར་པ་ཟེར་གི་འདི་ཨིན་ཇི་དང་འབྲེལ་བ་ག་རེ། འདི་ངེས་སོང་ན། ང་ཚོ་སྒྲ་རྟགས་འདི་གའི་ལམ་སང་རྙེད་ཀྱི་རེད། ལྟོས་ཨ། མི་གཅིག་ཟེར་བ། གཅིག་དེ་ག་འདྲ་བྲིས་རེད། གཅིག་འོ་ཡ། མི་གཅིག་གཅིག་རྒྱབ་ལ་ག་རེ་འདུག་ཨི་འདུག་གས། གཅིག་ཟེར་གི་འདུག་གས། བྱས་ཙང་འདི་ཨི་ཀློག་རེད། མི་གཅིག་ཨི། ཨི། མི་གཅིག་ཨི། ཨི་དེ་ག་རེ་ཨི་རེད་ཟེར་ན། Hit། Hit ང་ཚོ་གཞུས་པ་ཟེར་གི་རེད། Don't hit me. ཡ་ང་མ་གཞུ་ད། Oh, he always hits me. ད་ ད་老师打我 ང་ཅིག་ལ་ཡང་སོ་ཞུ་གི་ཡིན། Hit། མི་གཅིག་ལ་一། 一 དེ་hit། མི་གཅིག་ལ་དོན་གྱི་ག་རེ་ཟེར། མི་གཅིག་ལ་ག་རེ་གཅིག་ཡོད་རེད་ཟེར། ཁ་གཅིག་ཧོ། འདི་ཁ་གཅིག་འདི་རེད། ཁྱེད་རང་འདི་དང་ཁ་འབྲེལ་བ་ག་རེ་རེད་ཟེར། འདི་ཁ་ཁའི་སོ་ཞིག་མི་འདུག་ག་འདུག་སེ་བསྡད་བསྡད་འགྱོ་ཆེ། ཁ་ཨེ་འདྲས་བསྡད་བསྡད་འགྱོ་སོ་ཞིག་མི་འདུག་ག་ཨོ་ཡ། ཁ་གོ་གོ་ཞིག་དཔེར་ན་ཆ་བཞག་ན་འདི་ང་དེ་གཅིག་དྲན་གི་འདུག་དེ། ཁ་གོ་གོ་ཞིག་འདི་ཁ་ཞིག་ད་མ་རོགས་ཟེར་ན་མི་ད་ཨ། ད་ངའི་རི་མོ་འདི་ཡག་པོ་ཞེ་དྲག་བྱུང་མ་སོང་ཡ། ཡ་དེ་མི་གཅིག་གི་ཁ་མར་ཏོ་དེ་ཨམ་ཅོག་དེ་ཡོད་རེད་དེ། ཁ་གོ་གོ་གཅིག་བྱས་ཙང་མི་གཅིག་ལ་一། Hit། ཁ་གཅིག་ལ་ཁ་འདུག་སེ་གཏོང་། འདུག་བྱས་ན་སྒྲ་དེ་ག་འདྲས་གཏོང་ཡོང་རེད། ཨོ། ཨོ། ཨོ་ཡ། འདི་ག་རེ་ཨོ་རེད་ཟེར་བ་ཡིན་ན་ང་རང་ཚོ། Hot. Hot. Hot ཟེར་ན་ཚ་པོ། It's really hot. ཚ་པོ། ད་འདི་ཡང་ཨིན་ཇིའི་ཀློག་སྟངས་ལ་hot རེད། ཨ་རིའི་ཀློག་སྟངས་ལ་ཡ། 美式发音 བྱས་ན་འདི་ག་འདྲ་སེ་hot ཀློག་རེད། It's really hot. ཨིན་ཇི་ནང་It's really hot. ད་ཏིས་ཀློག་ག་རེད། ད་དུང་དུ་འདི་མི་འདྲ་ག་རེ་རེད་ཟེར་ན་དུང་དུ་ག་རེ་རེད། Dog། ཁྱི་ལ་ཟེར་བ། 狗། 小狗 小狗 dog སྤུ་གུ་ཡང་སེ་ལབ་འདུག་ཨོ་དེ་ཨོ་དེ་ནས་བྱུང་བ་དེ། མི་གཅིག་ལ་一 hit། ཁ་གཅིག་ལ་ཨོ hot། ཨོ་ཡ། ཁ་གཅིག་ལ་ག་རེ་གཅིག་ཡོད་རེད་ཟེར། ཁ་གཅིག་ལ་ང་ཐང་གི་ལབ། ཨོ་ཡ། ཁ་གཅིག་ལ་ག་རེ་རེད་འདི། ཕོར་པ་རེད། མི་གཅིག་ལ་ཁ་གཅིག་ཁ་གཅིག་ལ་ཕོར་པ་གཅིག་ཕོར་པ། ཕོར་པ་དེ་ག་འདྲ་ཟེར་ན། ཕོར་པའི་ནང་ལ་ཇ་ཚ་པོ་བླུགས་ན་ང་ཚོ་ག་རེ་ཟེར་རེད། ཕུ་ཟེར་རེད། ཟེར་གཏོང་གི་རེད་པས། ང་ཚོ་སྤུ་གུ་ཇ་ཚ་པོ་རེད་ཕུ་བྱེད་ཟེར་བ། ཨུ་འདུག་གས། ཨུ། ཨུ། མི་གཅིག་ལ་ཁ་གཅིག་ཁ་གཅིག་ལ་ཕོར་གཅིག་ཕོར་གཅིག་དེ་ག་ཚོད་ལོར། ཨུ། ཨུ། ད་དེ་ཨུ་ད། ཨུ་གི་བར་དེ་སྒྲ་དེ་ཏིག་ཙི་ལེགས་རེད། ག་འདྲ་ཟེར་ན། ཨུ་སྦས་ལོག་ནས་ཨུ་ཨུ་ཟེར་ཟེར་བྱས། དཔེར་ན་ཆ་བཞག་པ་ཡིན་ན། ཨུ་ཨུ་རྐྱང་ཀློག་པ་ཡིན་ན་ཕུད་ཟེར་བ། སྙན་པོ་ཡོད་མ་རེད། Put. Put. Put ཟེར་ན་མར་བཞག་པ། Put down. རང་ཅིང་ཁྲ་གི་རྐུ་མ་འཇུ་དུས་ཏོག་སུ་ད། Put down. Put it down. Put down your gun. Put it down. རང་མེ་མདའ་མར་ཞོག་ཟེར་གི་ཡོད་རེད་པ། ང་ཚོ་རྒན་ལགས་ཀྱིས་སློབ་གྲྭ་ལག་པ་ཡར་སྐྱོགས་ཟེར་ན། Put up. Put up your hand. Put. ཕོར་གཅིག་ལ་ཨུ། Put. Put. འོ་ཡ། མི་གཅིག་ཁ་གཅིག་ཕོར་གཅིག་ཕོར་པ་གཅིག་ལ་ག་རེ་གཅིག་ཡོད་ས། འོ་ཡ། ང་ཚོ་ཐང་གི་ལ། ཕོར་པ་གཅིག་ལ་སྒོ་ང་གཅིག་ད་འདི་དང་སྒོ་ང་འབྲེལ་བ་ག་རེ་རེད། ང་ཚོ་སློབ་ཆུང་སློབ་གྲྭ་གས་ཤེས་ཀྱི་རེད། 鸡蛋 鸡蛋 egg ཟེར་གི་འདུག་ཨ། སྒོ་ང་egg ཟེར་གི་འདུག་ཨ། ད་ཨེ་དེ་འདི་ནས་བྱུང་བ་དེ་སྒོ་ངའི་ཨེ་དེ་རེད། Egg། ཨེ། མི་གཅིག་ཁ་གཅིག་ཕོར་གཅིག་སྒོ་ང་གཅིག་ཨེ། Egg། Egg། ད་དུང་ང་ཚོ་ག་རེ་ཟེར་གི་རེད། སྨྱུ་གུ་ག་རེ་ཟེར་གི་རེད། Pen། Pen། ཁ་ཤས་ཀྱིས་ཨ་ཟེར་གི་འདུག་ཨ་ཟེར་ནས་ཡོང་མ་རེད། ཕིན་ཆགས་པ་རེད་པ། ཨིན་ཇི་ནང་ཕིན་ཟེར་མཁན་འདྲ་བརྗོད་ཡོད་མ་རེད། ཨེ་རེད། Pen། Pen། Pen ཆགས་སོང་ང་། ཨེ། Egg། ཨེ། Pen། འོ་ཡ། ད་ངས་ད་གིན་ག་རེ་ཟེར། མི་གཅིག་ལ་ཁ་གཅིག་ཁ་གཅིག་ཕོར་པ་གཅིག་ཕོར་པ་གཅིག་ལ་སྒོ་ང་གཅིག་སྒོ་ང་གཅིག་དེ་ག་རེ་བྱས་རེད་ཟེར། སྒོ་ང་གཅིག་དེ་བ་རི་ཐེབས་རེད། བ་རི་ཐེབས་འདུག་སེ་རིལ་འགྲོ་གི་རེད་པས། ཁོ་རིལ་ན་ག་འདྲ་ཆགས་རེད། ཚུར་རིལ་རེད་པས། འོ་ཡ། སྒོ་ང་བ་རི་ཐེབས་རེད། བ་རི་ཐེབས་ན་སྒྲ་ག་འདྲ་སྟོན་གི་རེད། རང་བ་རི་ཐེབས་སའི་སྒང་དེ་གཅིག་རིལ་ན་ག་རེ་ཟེར་རེད། རང་གིས་ཨ་ར་ར་ར་ཟེར་རེད། སྐད་པོ་འདི་རེད། ཨ་ར་ར་ར་ཟེར་རེད། ཨ། བྱས་ཙང་འདི་ག་རེ། ཨ། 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 ད་ཨ་འདི་རྒྱབ་ལ་བཞག་པ་དང་དཀྱིལ་ལ་བཞག་པ་དང་ལོགས་ཀ་དེ་མི་འདྲ་ཏིག་ཙི་ཡོད་རེད། ད་དེ་སི་ཨ། དེའི་ནང་ལོགས་རྒྱག་པའི་ER་དེ་ཨར་རེད། སྒྲ་དེ་ལོག་རེད། ཨར། ཨར། Water། ད་དེ་ཨ་རིའི་ཀློག་སྟངས་བྱས་པ་ཡིན་ན་ཨར་མ་ཚད་རྒྱབ་དེ་ཨར་ཞིག་རྒྱག་པ་རེད། ཨར་ཨར། Water། Water། ཨིན་ཇིའི་ནང་ལ་ཐ་དེ། ཨ་རིའི་ཀློག་སྟངས་བྱས་པ་ཡིན་ན་ཐ་དེ་ད་ལ་ཀློག་རེད། Water། Water། ད་ཨིན་ཇི། དབྱིན་གོ་གི་ཀློག་སྟངས་བྱས་པ་ཡིན་ན། ཨིན་ཇིའི་ཀློག་སྟངས་བྱས་པ་ཡིན་ན། Water། Water། བྱས་ཙང་ཟེར་ཨ། Water. Would you like to drink some water? དེ་ཨིན་ཇི་ཀློག་སྟངས་རེད་བ། ཨ་རིའི་ཀློག་སྟངས་སུ། Do you want some water? Do you want some water? Water. Do you want some water? ད་རེད་གཏོང་ཨ། ཨོ་ཡ། ད་ང་ཚོ་ཐང་གི་ར། མི་གཅིག་ཁ་གཅིག་ཕོར་གཅིག་སྒོང་གཅིག་སྒོང་པ་རི་འཐེན་ན་ག་རེ་བཟོ་རེད་ས། ཨོ་ཡ། བ་རི་འཐེན་ནས་རྩེ་ལ་ཟུག་པ་རེད། རྩེ་ག་འདྲ་ཅིག་ལ་ཟུག་པ་རེད་ཟེར་ན། རྩེ་ཨེ་འདྲ་ཅིག་ལ་ཟུག་པ་རེད། རྩེ་རྣོ་པོ་ཅིག་ལ་ཟུག་པ་རེད། རྩེ་རྣོ་པོ་ཅིག་ལ་ཟུག་ན་ག་ཅིག་རེད། རྩེ་རྣོ་པོ་ཅིག་ཙབ་ཟུག་སོང་ག་ཟེར་རེད། ཨ་ཙ་ཟེར་བས། བྱས་ཙང་འདི་ག་རེ་ཟེར་ལབ་རེད། ཨ། ཨ། ཁ་ཕྱེ་སྟངས་ཅིག་ཨ། འདི་ག་རེ་ཟེར་ལབ་རེད། Cut. ཨ་ར་གཏོང་ཨ། Cut. ཨ། སྒོ་ང་བ་རི་འཐེན། བ་རི་རྩེ་ལ་ཟུག་ནས་ཨ་ཙ་ལབ་རེད། ཨ། Cut. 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 རེད་གཏོང་ཨ། ཨ་རེད་གཏོང་ཨ། འོ་ཡ། སྒོ་ང་རྩེ་ལ་ཟུག་ན་ག་རེ་བྱེད་ཀྱི་རེད་ཟེར། སྒོ་ང་ཆག་གི་རེད་པས། ཆག་ནས་བག་ཆགས་ཐེབས། སྒོ་ང་སྡུག་ཆགས་པ་རེད་པས། ཆག་ཙང་སྒོ་ང་གཅིག་དེ་གཉིས་ཆགས་པ་རེད། བག་ཆགས་ཐེབས་ནས་གཉིས་ཆགས་པ་རེད། གཅིག་སྡུག་དེ་སྡུག་བག་ཆགས་ཐེབས་གཉིས་ཆགས་པ་རེད། གཉིས་ཆགས་པ་ཡིན་ན་སྒོ་ང་དེ་གཅིག་དང་དེ་གཅིག་གཏོང་ཨ། དེ་གཉིས་ཚུར་སླེབས་པ་རེད། སྒོ་ང་གཅིག་སྒོ་ང་གཉིས། འོ་ཡ། སྒོ་ང་གཉིས་ལོ། སྒོ་ང་གཉིས་ཆགས་རེད། ད་སྒོ་ང་གཉིས་ཀྱི་སྒྲ་དེ་ག་འདྲས་ཀློག་རེད་ཟེར་ན། རང་སྒོ་ང་རྡོག་རྡོག་གང་ཟག་ཅིག་ཁའི་ནང་བླུགས་ན་ཁ་ཏག་ཏག་གང་གི་རེད་པས། བྱས་ཙང་ཁ་ཕྱེ་བཏང་དགོས་རེད་པས། ཨོ། ཁ་ཕྱེ་བཏང་ཚར་སོང་ཁོ་ག་འདྲས་ཀློག་དང་། ཨེ། ཨེ། ག་རེ་ཨེ་དེ་རེད་ཟེར་ན། Cat. ཞི་མི། 小猫小猫 cat ཟེར་དང་ཨ། 不能说 cut. 小猫小猫 cut ཟེར་ན་གཏུབ་རེད་པ། Cat ཟེར་ལབ། Cat. Cat. ཨེ། འོ་ཡ། ད་དེ་གའི་མདུན་དེ་དཀའ་ལས་བྱུང་མ་སོང་ཨ། ང་རང་ཚོ་ད་གིན་མན་ངག་དེ་ག་འདྲས་ཟིན་པ། མི་གཅིག་ལ་ཁ་གཅིག་ཁ་གཅིག་ལ་ཕོར་གཅིག་ཕོར་གཅིག་ལ་སྒོ་ང་གཅིག་སྒོ་ང་གཅིག་དེ་བ་རི་འཐེན། བ་རི་འཐེན་ནས་རྩེ་ལ་ཟུག་རྩེ་ལ་ཟུག་ནས་བག་ཆགས་ཐེབས། ཀློག་སྟངས་ག་འདྲ་རེད། མི་གཅིག་ལ་ཨི། ཁ་གཅིག་ལ་ཨོ། ཕོར་པ་གཅིག་ལ་ཕུ། ཨུ། སྒོ་ང་གཅིག་ལ་ཨེ། བ་རི་འཐེན་ནས་ཨར། ཨར། རྩེ་ལ་ཟུག་ནས་ཨ། ཨ། བག་ཆགས་ཐེབས་ནས་ཨེ། ཨེ། བདུན་དེ་ག་ངེས་སོང་། ད་བྱས་ཙང་ང་ཚོ་ཨིན་ཇི་48་ནས་བདུན་ད་ག་ངེས་ཚར་བ་རེད།